ཡ་ཇུ་ལེ། ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཇུ། དེ་ནས་ད་དེ་རིང་ང་དང་ཡི་ག་ཡང་དགེ་བསྙེན་ནི་སྡོམ་པའི་སྐོར་ལ་ཞུ་ཅི་ལོག་ཞུ། དགེ་བསྙེན་ནི་སྡོམ་པའི་ནང་ནས་དེ་ནས་ང་དང་དེ་རིང་ལོག་གཡེམ་མའི་སྐོར་ལ་ཧ་ལས། དགེ་བསྙེན་ནི་སྡོམ་པ་ལྔ་ཡོད་པའི་ནང་ནས་ལོག་གཡེམ་མའི་སྐོར་ལ་ཞུ་ཅི་ལོག་ད་ང་དང་ད་ནི་ཞུ་མཁན་ཚོ་དགེ་བསྙེན་ནི་སྡོམ་པ་ནན་ཏེ་སྟེང་ན་སྲུང་བྱ་ལྔ་ཡོད་ཀྱག་ཀའོ་ཁྱེད་ལྟ་ན་སྲོག་མི་གཅོད། མ་བྱིན་པ་མི་ལེན། རྐུན་མ་མི་རྐུ། ལོག་གཡེམ་མི་སྤྱོད། རྫུན་མི་བཏང་། ཆང་མི་འཐུང་ཟེར་ཏེ་དེ་ལྔ་སྲུང་བྱས་སོང་ཧ་ལ། ད་སྲུང་བྱེད་དང་མཉམ་པོ་དང་སྲོག་གཅོད་པ་དང་མ་བྱིན་པ་མི་ལེན་པ་ཞུས་ཚར། དེ་ང་དང་ལོག་གཡེམ། ད་ལོག་གཡེམ་དང་མི་ཚངས་པ་སྤྱོད་པའི་ནང་ཁྱད་པར་ཅི་ཀྱག་ཞུ་ན། ལོག་གཡེམ་ཞུ་མཁན་པོ་ལོག་གཡེམ་མི་སྤྱོད། དགེ་བསྙེན་ནི་སྡོམ་པ་སྲུང་བྱ་ལྔ་ནང་ལོགས་ནས་ཡོངས་རྫོགས་དགེ་བསྙེན་ཡིན་ན་ནི་དེ་ནི་ང་དང་ད་སྣ་གཅིག་སྤྱོད་པ་སྣ་འགའ་སྤྱོད་པ་དང་ཞུས་ཚར་རེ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 ་ཡོད་ཀྱག་ཡོངས་རྫོགས་དགེ་བསྙེན་ཅིག་ཡིན་ན་ནི་མི་ཚངས་པ་ཨ་ཟུག་གོ། ཡོངས་རྫོགས་དགེ་བསྙེན་ཡིན་ན། དེ་ནི་ང་དང་ལོག་གཡེམ་སྤང་བྱས་སོང་ག་ལ། ལོག་གཡེམ་སྤང་བྱས་སོང་། དེ་ནི་ཚངས་སྤྱོད་དགེ་བསྙེན་ཡིན་ན་ནི། ལོག་གཡེམ་མ་དེ་མ་ནི་ཅི་ཚང་མ་མ་ནི་འཁྲིག་པ་སྤྱོད་པ་ཡང་ན་མདོར་ན་ཕོ་མོ་ལུས་འབྲེལ་ལས་སྐོར་པོ་ཡང་ན་འདོད་ཆགས་སྤྱོད་ཅེས་པོ་པད་སེ་སྤང་བྱས་སོང་། དེ་བ་དེ་ནི་ང་དང་ཅི་སྤྱོད་ད་ནོ་ཞུ་ན། ཡང་ཚངས་སྤྱོད་དགེ་བསྙེན་ཚངས་སྤྱོད་ལ་གནས་པ་ཟེར། དགེ་སློང་དགེ་ཚུལ་ལ་འདུག་ཚངས་སྤྱོད་ལ་གནས་ཟེར་ན་འོ་དེ་ཚང་མ་ཚངས་སྤྱོད་ལ་གནས་པ་ན་ཁོང་། འོ་དེ་སྐྱོད་ད་ནོ། སྐྱོད་པ་ས་ན་ད་ང་དང་ལོག་གཡེམ། ལོག་གཡེམ་པོ་གཙོ་བོ་ང་དང་འདོད་ཆགས་ཞུ་ན་འདོད་ཆགས། འདོད་ཆགས་པོ་ཡང་ན་མདོར་ན་ཕོ་མོ་འཁྲིག་པའི་འདོད་ཆགས། ཕོ་མོ་འཁྲིག་པའི་འདོད་ཆགས་པོ་ཁྱེད་དེ་ན་མ་ཨ་ཟུག་གོ་གནོད་སྐྱེལ་ཆེན་མོ་ཀྱག་ལ། དེ་འོ་ང་དང་འདོད་པའི་གང་ཟག་གུན་ན་འདོད་ཁམས་པའི་གང་ཟག་གུན་ན་མ་འབྱུང་སླ་མོ་ཡོད་ཀྱག་མ་ཚད་དེ་ནི་མ་ནི་དེ་འདོད་པའི་གང་ཟག་གུན་ན་དེ་ནི་འཕང་ཅེས་དཀགས་པོ་འབྱུང་སླ་མོ། དེ་ནི་པ་དེ་ཙོགས་ཨ་ཟུག་གི་ཀྱང་མ་འདོད་པའི་ཨི་ང་དང་ད་ངས་ཡི་ལོག་གཡེམ་སྐོར་ལ་ཞུས་པ་ས་ན་ཞུ་དགོས་ས་ལ། ད་དེ་ཚིག་ཚང་མ་མ་ཞུ་རང་ཞུ་ཙོགས་ཤིག་ན་ད་ཁོ་དེ་ཚང་མ་འབའ་ས་སང་ཟེར་བ་དེ་ཅི་ད་དེ་ཁ་ཆེ་ཧ་གོ་ཆེ་མ་ནག་དེ་ཟུག་ཟུག་ཟེར་ན། ཁོ་གང་ཐུབ་ཐུབ་གསལ་པོ་ཆོས་སུ་ཞུ་དགོས་ས་ལ། ཡི་ག་ངས་དེ་རིང་ཡི་ལོག་གཡེམ་སྐོར་ལ་ཞུས་པ་ས་ན་ཁོ་དེ་ནི་ཅང་ཨ་ཟུག་མེད་འགྲོ་ཚང་མ་རང་ངས་ཞུས་ཚང་མ་ར་བ་ལ། སྐྱོད་པ་ང་དང་ཕོ་མོའི་འཁྲིག་པའི་འདོད་ཆགས་ཡང་ཕོ་མོ་བུ་ཚའི་ལུས་འབྲེལ་བོ་ཁྱེད་དེ་ན་ལུས་འབྲེལ་ལས། ཨི་བོ་ཁྱེད་དེ་ན་འདོད་པའི་གང་ཟག་གུན་ན་མ་ཤུགས་ཆེན་མོ་ཡོད་ཀྱག་ལ། ང་དང་མ་ཤུགས་ཆེན་མོ་ཡོད་ཞུ་ནོག་ཧ་ལས་ཤུགས་ཆེན་མོ་ཡོད། འཕང་ཅེས་དཀགས་པོ་ཡོད་ཞུ་ནོག་འབྱུང་སླ་བ། དགག་བྱ་ཆེ་བ་ཞུ་ནོག་འབྱུང་སླ་བ་ཟེར་ན་མ་འབྱུང་ཅེས་སླ་མོ། དེ་ནི་མ་ནི་དེ་བས་དགག་བྱ་ཆེ་བ་ཟེར་ན་གནོད་སྐྱེལ་མ་ཆེན་མོ་ཟེར་ནོག་ཨི་ཕོ་མོའི་འཁྲིག་པའི་འདོད་ཆགས་ཀྱི་བྱས་ཏེ་གནོད་སྐྱེལ་མ་ཆེན་མོ་ཟེར་ནོག་དཔེ་བཏང་ན་སྔན་མ་སྔན་མ་འོ་ནི་མི་ཡུལ་ཡུལ་ལས་རྒྱལ་པོ་རྒྱལ་པོ་མ་ནི་དེ་ཙོགས་སེ་ཕོ་མོའི་འཁྲིག་པའི་འདོད་ཆགས་ཡིན་ན་ཕོ་མོའི་བྱས་ཏེ་ཡང་ན་བུ་ཚའི་བྱས་ཏེ་རྒྱལ་པོའི་བྱས་ཏེ་ཅི་ཡིན་ན་ད་ཅི་ཡིན་ན་མ་ན་ཕོ་མོའི་འཁྲིག་པའི་འདོད་ཆགས་ཀྱི་བྱས་ཏེ་ཡུལ་ཡུལ་ལས་རྒྱལ་པོ་རྒྱལ་པོ་གནོད་ལ་ཙོགས། དེ་ནི་མ་ནི་ཡུལ་ཡུལ་འཁྲུགས་ཏེ་དེ་ནི་མི་མང་ཚང་མ་གནོད་པ་འཛིང་མོ་དང་དམག་རྒྱབ་དེ་ཙོགས་མང་པོ་ཡོང་འདུག་དེ་མ་ཚད་ད་མདང་དེ་རིང་མང་པོ་ཡོད་ཀྱག་ལ། སྐྱོད་པ་ས་ན་མ་དགག་བྱ་ཆེན་མོ་ཡོད་ཀྱག་ཡི་བུ་མོ་མ་ཚད་འདོད་ཆགས་ཟེར་མཁན་པོ་འདུག་ང་དང་ཕོ་མོའི་འཁྲིག་པ་བོ་ཁྱེད་དེ་ན། འཁྲིག་ད་ལུས་འབྲེལ་སྤྱོད་ཙམ་ཞིག་སྤྱོད་དང་དེ་ཙམ་ཅིག་མང་ང་ཆ་ཟེར་ན་འདོད་ཆགས་ཆུ་ཡི་འཇིགས་པ་སྐྱབས་ཏུ་ཚུལ་ཆུ་ནང་ཅིག་ངོམས་ཅེས་མེད་ཟེར་ན་ཁོ་མ་ནི་སྐྱོད་ད་པད་ངོམས་ཅེས་མེད་ཟེར་ན་ཙམ་ཞིག་དེ་རིང་སྤྱོད་ཐོ་རེ་སྤྱོད་ནང་ལ་སྤྱོད་པད་ཚེ་ངོམས་ཅེས་མེད་ཟེར་ན་ཁོ་ནམ་ཅིག་ད་འགྲིག་བསམ་ཅེས་ཙོགས་ཤིག་དེ་ཟུག་ཞིག་མ་ནི་ཡོང་མེད་ཟེར་ན་སྐབས་ཡོད་ན་ཡང་ཁོ་ཡོང་ཡང་ཡོང་མ་ནི་པད་ཚེ་ཁོ་ངོམས་ཅེས་མེད་ཟེར་ན་འཁྲིག་པའི་འདོད་ཆགས་པོ་མ་སོག་པོ་ཡོད་བརྗོད་ན་ང་དང་། དེ་བས་བྱས་ཏེ་དེ་ནི་ཉོན་མོངས་དུག་གསུམ་འཕེལ་ཅེས། དེ་བས་བྱས་ཏེ་འདོད་ཆགས། དེ་བས་བྱས་ཏེ་ཁོང་ཁྲོ་ཡོང་ཅེས། དེ་ནི་ངག་གི་མི་དགེ་བ་ཅེས་སྣ་མིན་སྣ་ཚོགས་ཡོང་དོ། འོ་དེ་ཚང་མ་འཁྲིག་པའི་འདོད་ཆགས་ཟེར། འོ་དེ་བས་ཀ་ནི་སྡིག་པ་མ་ཆེན་པོ་བསགས་པ་ཀྱང་ཤོད་པ་དང་། ང་དང་དག་ས་ལོག་གཡེམ་པོ་ཞུ་ཅེས་སོང་། ལོག་གཡེམ་པོ་དེ་ནི་ང་དང་དག་ས་ལོག་གཡེམ་སྤང་ཅེས་དང་དགེ་བསྙེན་ཅིག་ཡིན་ན་ལོག་གཡེམ་སྤང་ཅེས་སོང་། ལོག་གཡེམ་པོ་ཁྱེད་དེ་ན་ད་བག་མ་མག་པ་ཅོ་མཁན་ཅིག་ཡོད་དེ། བག་མ་མག་པ་ཅོ་མཁན་ཅིག་ཡིན་ན་ནི། རང་གི་ཡང་ན་རང་དེ་ནི་ང་དང་གཞན་མ་མཉམ་པོ་མ་ནི་གཞན་མ་མཉམ་པོ་ཅོ་ཅེས་མེད་ཀྱག་ག་ལ། གཞན་མ་མཉམ་པོ་དེ་ནི་ལུས་འབྲེལ་བོར་ན་དེ་ནི་ང་དང་ཅི་ཆ་ནོག་ཟེར་ན་ལོག་གཡེམ་ཆ་ནོག་དེ་ནི་རང་དེ་ནི་ང་དང་གཞན་མ་མཉམ་པོ་བུ་ཚ་ཡིན་ན་བུ་མོ་ཡིན་ན་རང་གཞན་མ་མཉམ་པོ་ལུས་འབྲེལ་ཅོ་ནང་དེ་བང་དེ་ནི་རྟེན་སྐུ་གསུང་ཐུགས་རྟེན་ཙོགས་དེ་ཟུག་མདུན་ལ་དེ་ནི་ང་དང་ལུས་འབྲེལ་ཅོ་དང་ན་རང་དེ་ནི་གཞན་མ་མཉམ་པོ་དང་དེ་ནི་བུ་མོ་བུ་ཚ་ཡིན་སྐ་ཟུག་གུ་ལུས་འབྲེལ་བོར་ན་དེ་བོ་ལོག་གཡེམ་ཆ་ནོག་རྟེན་སྐུ་གསུང་ཐུགས་རྟེན་མདུན་ལ་ཅོ་ན། དེ་ནི་ཚེས་བཟང་དུས་བཟང་ཙོགས་སངས་རྒྱས་ཀྱི་དེ་ནི་མ་ནི་དུས་ཁྱད་པར་ཅན་དེ་ཟུག་གུ་ན་པད་ཁོ་རང་ལུས་འབྲེལ་ཅོ་དང་ན་ནི་དེ་བང་ལོག་གཡེམ་ཆ་ནོག་དེ་ན་ཙོགས་ར་ང་དང་དེ་ནི་བུ་མོ་ཁྱེད་དེ་ན་སྦྲུམ་མ་ཡིན་ན་སྦྲུམ་མ་ཡང་ན་བུ་མོ་ཁྱེད་དེ་ན་གྲོད་པའི་ནང་ཕྲུ་གུ་ཡོད་མཁན་ཅིག་ཡིན་ན་དེ་བོ་དེ་ནི་ང་དང་བུ་མོ་རང་མནའ་མ་བོ་གྲོད་པའི་ནང་ཕྲུ་གུ་ཡོད་ན་དེ་བོ་ལུས་འབྲེལ་བོར་ན་ལོག་གཡེམ་ཆ་ནོག་དེ་ན་ཙོགས་ད་བུ་མོ་དེ་ནི་ང་དང་ཟླ་མཚན་དང་བཅས་པ་ཞུ་རོ། དེ་ནི་ང་དང་བུ་མོ་ན་ཟླ་མཚན་ཟེར་དུ་ཡོང་ཅི་དུ། འོ་ཟུག་ཞིག་ཞུ་རུ་ད་ཟླ་མཚན་དང་བཅས་པ་ཟེར་དུ་ཁོ་ཟླ་མཚན་ཅིག་འོ་ཟུག་ཞིག་ཟླ་མཚན་ཅིག་ཡོད་ཅི་དུ། འོ་དེ་ཡོད་ན་དེ་སྐབས་པ་དེ་ནི་ང་དང་ འཁྲིག་པ་སྤྱོད་ན་ཡང་ན་ང་དང་ལུས་འབྲེལ་སྤྱོད་ན་དེ་ནས་དེ་བའང་ལོག་གཡེམ་ཆ་ནོག། དེ་ན་ཙོགས་ས་པད་སྣང་བ་དང་བཅས་པ་པད་མིའི་མཐོང་ས་ཙོགས་མ་ནི་འོད་ཆེན་མོ་ཡོད་ས་མིའི་མཐོང་ས་ཙོགས་དེ་ཟུག་གུ་ན་ལུས་འབྲེལ་སྤྱོད་བཏང་ན་དེ་བའང་ལོག་གཡེམ་ཆ་ནོག། ད་ཡང་དེ་བོ་མ་ས་མ་ལ། ད་མ་ཡི་ཉི་མ་སྤྱོད་ན་དེ་ནི་མ་ནི་ཨ་ཟུག་གུ་ལོག་གཡེམ་ཆ་ཅེ་རག་བསམ་དེ་ཧ་ལ། ད་ཉི་མ་སྤྱོད་ན་ཨ་ཟུག་གུ་ལོག་གཡེམ་ཆ་ནོག་ཟེར་གམ་ཨ་ཟུག་གུ་དག་ས་དེ་བོ་ཡོད་པ་དེ་བོ་ནང་ལ་ཉི་མ་མ་སྣང་བ་གསལ་པོ་པད་འོད་གསལ་པོ་ཡོད་ས་མིའི་མཐོང་ས་ཙོགས་དེ་ཟུག་གུ་སྤྱོད་བཏང་ན་ཞུ་ནོག། དེ་བོ་དེ་དགག་བྱ་ཆེན་མོ་ཡིན་ཀྱག་དེ་བོ་ཧ་ལས་རང་ཁྲེལ་ངོ་ཚ་མེད་ཀ་ནི་ཨ་ཟུག་རིག་ག་ཆ་ནོག་ཨ་ཁོ། ཉི་མ་པ་ཚེ་མ་སྤྱོད་ཟེར་མཁན་ནི་དཔེ་རིག་མན་ཅི་དོ། པ་ཅི་ཟེར་ན་སྣང་བ་དང་བཅས་པ་དེ་ནི་མཐོང་གསལ་ཅན་དེ་ཟུག་ནི་མིའི་མཐོང་ས་པ་འོད་གསལ་པོ་ཡོད་ས་ཙོགས་པ་འོད་མདངས་ཆེན་མོ་ཡོད་ན་མིའི་མཐོང་ཅེས་ཟེར་ན་གོ། མིའི་མཐོང་ན་དེ་ནི་ཁོ་ངོ་ཚ་མེད་མཁན་ནི་རིག་ག་འགྱུར་ཅེ་ན་ང་དང་མིའི་མཐོང་ས་ཚང་མ་ལུས་འབྲེལ་སྤྱོད་དེ་ཟུག་སྤྱོད་འགྲུལ་ན་པ་མིའི་ངོ་ཚ་མེད་མཁན་ཙོགས་ཤིག་ཆར་བཏང་ཅེ་ན་གོ། དེ་སོང་པ་ཙང་དེ་འོ་ཁྱེད་དེ་ན་སྤྱོད་ཆོག་ག་མ་ནོག་མ་ནི་ཡང་ཉི་མ་པ་ཚེ་སྤྱོད་ཆོག་མ་ཞུས་ཟེར་མ་ནོག་ལ། ཡང་ཁམས་པའི་སྣང་བ་དེ་ཟུག་ཡོད་འགྲོ་ཁོ་སྤྱོད་ཅེས་ཡོད་འགྲོ་ཨ་ལ། དེ་ཁོ་སྣང་བ་དེ་ཟུག་གོ་པ་འོད་མདངས་ཆེན་མོ་མེད་མཁན་ཆོས་སེ། ད་ཅི་ཡིན་ན་འོ་དེ་ནོག་ག་ལ། ད་ངས་ཏིང་ཚིག་ཚང་མ་གསལ་པོ་གསལ་པོ་བཅོས་སེ་གང་ཐུབ་ཐུབ་ཡུལ་གང་བཅོས་སེ་ན་ལ་ཚེ་བིག་ད་ཨ་ཟུག་མ་ཐོན་ཙོགས་ཆགས་འགྲོ། ད་ཤོད་པ་ས་ན་དེ་འོ་ཁྱེད་དེ་ན་དེ་ནི་ང་ད་འོ་ད་ལོག་གཡེམ་ན་ད་ང་ད་ལོག་གཡེམ་ཤོད་ད་ནོག་རང་ན་མ་མཉམ་པོ་ཨ་ཟུག་བྱས་ན་རང་བག་མ་མག་པ་གཉིས་ཀ་དེ། ད་ངས་ད་ཅི་ཞུ་མཁན་ཚོ་ཚེས་བཟང་དུས་བཟང་ཅོ་ཅེས་མེད་ཀྱག། རྟེན་སྐུ་གསུང་ཐུགས་རྟེན་ནི་མདུན་ལ་ཅོ་ཅེས་མེད་ཀྱག། དེ་ནས་པ་ཉི་མ་པ་ཁོ་ན་འོད་གསལ་པོ་ཡོད་མཁན་མིའི་མཐོང་ས་ཅོ་ཅེས་མེད་ཀྱག། དེ་ན་ཙོགས་ལ་དེ་ནས་བུ་མོ་ཟླ་མཚན་ཡོད་ན་ཅོ་ཅེས་མེད་ཀྱག། གྲོད་པའི་ནང་ཕྲུ་གུ་ཡོད་ན་ཅོ་ཅེས་མེད་ཀྱག་སྐྱོད་ད། འོ་དེ་ཙོགས་ལ་ད་འོ་དེ་ཚང་མ་ལ་དེ་ནས་ཅོ་ན་དེ་ནས་ལོག་གཡེམ་ཆ་ནོག་པ་གིས་ང་ད་ལོག་གཡེམ་ཆ་མ་ནོག་རང་ཨ་ཟུག་གི་ན་མ་མཉམ་པོ་ཅོ་ཅེས་ཟ། བག་མ་མག་པ་མཉམ་པོ་ཅོ་ཅེས་ཟ། ད་ཡང་བག་མ་མག་པ་མ་ཅོ་མཁན་ཅིག་ཡོང་སྲིད་ཅེས་ནོག་པ་འོ་ན་ང་ད་ལ། ཡིན་ནོག་མ་ནོག། བག་མ་མག་པ་མ་ཅོ་མཁན་ཅིག་ན་ད་དེ་ཁོ་ཨ་ཟུག་གོ་བག་མ་ཅོ་མ་ཅོ་མཁན་ཅིག་ན་ད་དེ་དགེ་བསྙེན་སྡོམ་པ་ལེན་ན་ད་ཁོ་ལུས་འབྲེལ་པ་ཅོ་ཅེས་མེད་ཀྱག་ཟེར་ན་ཡོད་ཀྱག། དེ་བོ་རང་མནའ་མ་དེ་ཟུག་མེད་ན་ཁོ་བུ་མོ་བུ་ཚ་གཉིས་ཀ་འགྲིགས་ཏེ་ཁ་མཐུན་ཏེ་འགྲིགས་ཏེ་ཁོ་གཉིས་ཀ་རང་དབང་དང་ལྡན་པའི་ཐོག་ནས་ཅོ་ན་ཁོ་ཡང་འགྲིག་ག་ཀྱག་ལ། ཁོ་དགག་བྱ་མེད་ཀྱག། ཁོ་བག་མ་མག་པ་མེད་པ་ཁོ་འགྲིག་ག་ཀྱག། ཡང་དེ་མན་པ་བུ་མོ་ཡིན་ན་བུ་ཚ་པ་དབང་བཏང་ཚེ་ཤེད་བཏང་ཚེ་ལུས་འབྲེལ་ཅོ་བཅུག་ཅེས་དང་བུ་ཚ་ཡིན་ན་བུ་མོ་དབང་བཏང་ཚེ་ཤེད་བཏང་ཚེ་དེ་ཟུག་ཅོ་ལུས་འབྲེལ་ཅོ་ན་དེ་ནི་དགེ་བསྙེན་སྡོམ་པ་ལེན་མཁན་ཅིག་ཡིན་ན་འོ་དེ་ལོག་གཡེམ་མ་ཆ་ནོག། དགེ་བསྙེན་སྡོམ་པ་དང་འགལ་ལ་ནོག་མ་ནི་དེ་ནི་ཁོ་རང་གཉིས་ཀ་བག་མ་མག་པ་མ་ཅོ་བ་ཡིན་ནའང་ཁ་མཐུན་ཏེ་ཁོ་རང་གཉིས་ཀ་འཆམས་ཏེ་འགྲིགས་ཏེ་ལུས་འབྲེལ་ཅོ་ན་དེ་བ་ལོག་གཡེམ་ཆ་མེད་ཀྱག་ག་ལ། ད་དེ་ཟུག་ཞིག་ཡོང་སྲིད་ཅེས་ན་ད་དེ་བོ་ཟེར་ན་ང་ད། འོ་ད་བག་མ་མག་པ་ཅོ་མཁན་ཅིག་ཡིན་ན། དེ་ནས་བུ་ཚ་ཅིག་ཡིན་ན་བག་མ་ཡོད་ན་མནའ་མ་ཡོད་ན་ཡང་བུ་མོ་ཞིག་མཉམ་པོ་ཁ་མཐུན་ཏེ་ཁོ་མཉམ་པོ་འཆམས་ཏེ་ལུས་འབྲེལ་ཅོ་ན་དེ་ནི་ཁོ་ལོག་གཡེམ་ཆ་ཅེས་མེད་རག་པ་དང་ཙོགས་རག་ཟེར་ན་དེ་བོ་ལོག་གཡེམ་ཆ་ནོག། ཅི་ཕི་ཟེར་ན་དེ་བ་ཅི་ཕི་ཞུ་ན་དེ་བ་དགག་བྱ་ཡོད་ཀྱག། ཅི་དགག་བྱ་ཡོད་ཀྱག་ཟེར་དེ་ནི་གནོད་སྐྱེལ་ཡོད་ཀྱག། དགག་བྱ་ཡོད་ཟེར་ན་གནོད་སྐྱེལ་ཡོད་ཟེར་ན་གནོད་སྐྱེལ་ཡོད་ཀྱག། ཅི་ཡོད་ཀྱག་ཟེར་ཁོ་མནའ་མ་ཡོད་དེ་རག་པ་ན། མནའ་མ་ཡོད་དེ་ན་བག་མ་བུ་ཚ་ཡིན་ན་ནི་ཡང་བུ་མོ་མཉམ་པོ་ཨ་ཟུག་ཅོ་ན་ཁོ་མནའ་མ་ཡོད་མཁན་ཅིག་ན་བུ་མོ་ཡིན་ན་ཡང་བུ་ཚ་མཉམ་པོ་ཅོ་ན་ཁོ་མག་པ་ཡོད་མཁན་ནག་པ་ཨ་ཟུག་བག་མ་མག་པ་ཅོ་ནི། དེ་སོང་པ་ད་བུ་ཚ་ཞིག་ག་སྤེ་བོ་ན་བུ་ཚ་བོ་རང་མནའ་མ་ཡོད་དེ་ཅིག་དང་ཡང་བུ་མོ་ཞིག་མཉམ་པོ་ལུས་འབྲེལ་ཅོ་ན་ཁ་མཐུན་ཏེ་ཁོ་རང་གཉིས་ཀ་འགྲིགས་ཏེ་ལུས་འབྲེལ་ཅོ་ན་དེ་ནས་ལོག་གཡེམ་ཆ་ནོག། ཅི་ཕི་ཟེར་ན། རང་དེ་ནི་མནའ་མ་སེམས་མེད་ན་ཙམ་ཞིག་གནོད་ད་ནོག། རང་དེ་ཐོབ་ཐང་མནའ་མ་ཡོད་ཀྱག། བག་མ་ཡོད་ཀྱག་ག་ལ་བག་མ་ཡོད་ཀྱག། དེ་འོ་ཡོད་དེ་ཅིག་དང་གཞན་མ་མཉམ་པོ་ཅོ་ཅིག་དང་མཉམ་པོ་དེ་ན་གནོད་སྐྱེལ་མང་པོ་ཀྱག། དགག་བྱ་ཆེན་མོ་མང་པོ་ཀྱག། སྡིག་པའི་རྒྱུ་མང་པོ་ཆགས་ཀྱག། ཅེས་ཞུ་ན་དེ་བས་བཞག་སྟེ་དེ་མནའ་མའི་སེམས་མེད་ན་ཁོང་ཁྲོ་ཚེར་ཁ་ཙམ་ཞིག་ཡོང་ཆེ་ན་གཅིག། གཉིས་པའི་ཀ་དེ་བས་བཞག་སྟེ་དེ་ནི་ང་རྫིག་མོ་ཙམ་ཞིག་ཆགས་ཆེ་ན་དེ་ཙོགས་སེ་ད་དགག་བྱ་མང་པོ་ཡོད་ཀྱག། ང་ད་ལགས་སུ་ན་མང་པོ་མཐོང་ཅེས་ཡོད་ཀྱག། ད་དེ་ཙོགས་ཞུ་རུ་མང་པོ་མཐོང་ཅེས་ཡོད་ཀྱག། དེ་ནས་བག་མ་ཞིག་ཡིན་ན་ཡང་བུ་ཚའི་མཉམ་པོ་གཅིག་གཅིག་འགྲན་ཏེ་བུ་མོ་ཞིག་ཅི་ལོ། བུ་མོ་ཞིག་ཡིན་ན་ཡང་བུ་ཚའི་མཉམ་པོ་རང་མག་པ་ཡོད་དོན་ཅིག་དང་ཡང་བུ་ཚའི་མཉམ་པོ་རེད། བུ་ཚ་ཡིན་ན་ཡང་མནའ་མ་ཡོད་དོན་ཅིག་དང་ཡང་བུ་མོ་ཞིག་མཉམ་པོ་འགྲན་ཏེ་དེ་ཟུག་ཅོ་སེ་རྙོག་དྲ་མང་པོ་ཡོང་ཅི་འདུག། དེ་ཟུག་རྙོག་དྲ་བཞག་སྟེ་མ་ནི་ནང་ཁོ་རང་ཞིག་ཆགས་ཁྲེས་གཏོར་ཆགས་མང་པོ་འདུག། ད་སི་རིབ་ཅི་ནོ་འདོད་ཆགས་ཤིག་ལུས་འབྲེལ་ཅིག་གི་ཕེ་ན། ལུས་འབྲེལ་ཅིག་གི་ཕེ། དེ་ནས་ང་དང་འཇིག་རྟེན་ནི་ཐོག་ནས་བཤད་ན་རང་ནང་པོ་ཁོ་རང་ཚེ་ཚེ་ལིང་ལིང་ཆགས་མང་པོ་འདུག། སི་རིབ་ཐུག་ཅེས་པོ་ད་དེ་ཡིན་ཅེ་བོ་སི་རིབ་འོ་ན་ན་ལུས་འབྲེལ་ལས་བཞག་སྟེ། འཁྲིག་པའི་འདོད་ཆགས་བཞག་སྟེ་ཡིན་ན་ད་དེ་མཉམ་པོ་རྐྱེན་གཞན་མ་གཅིག་གཅིག་མི་ནུག་གཉིས་གཉིས་མི་ནུག་ཟེར་ཏེ་ད་ཡང་གཞན་མ་མང་པོ་ཞིག་ཁྱོང་ནོག། ཡིན་ན་ཡིན་ཅེ་དེ་ན་གཅིག་པོ་ན་དེ་གཅིག་པའི་བཞག་སྟེ་བུ་ཚ་བོ། ཡང་བུ་མོ་ཞིག་མཉམ་པོ་འགྲན། དེ་ལ་བརྟེན་ནས་བརྟེན་མ་ཙམ་ཞིག་རྫིག་མོ་སོང་ནང་ང་ན་ཁྲེས་གཏོར་སོང་པད་ཁོང་ལྟ་སྲོལ་མེད་མཁན་ཆ་ཅེས། བུ་མོ་ཞིག་ཡིན་ན་ཡང་རང་མག་པ་ཡོད་དོན་ཅིག་དང་ཡང་བུ་ཚ་ཞིག་མཉམ་པོ་འགྲན་དེ་ཟུག་ཟེར་ན་ནང་པོ་ཁོ་རང་ཁྲེས་གཏོར་ཆགས་མང་པོ་འདུག་མ་ནི། ཡིན་ཅེ་བོ་སི་རིབ་དེ་ན་ན་འཁྲིག་པའི་འདོད་ཆགས་ཅིག་གི་ཕེ། དེ་བོ་ལགས་ཟེར་ན་མང་པོ་ཡོད་ཅེས་དུ་དེ་ཚོགས་མ་མང་པོ་ཡོད་ཀྱག་ཞུ་རུ་ལགས་ཟེར་ན་དེ་ཟུག་ངས་ད་ཟུག་མཐོང་མི་ཤེས་ས་ལ་ཟེར་འདུག་མོས་ནི་དེ་ཟུག་མང་པོ་ཡོད་ཀྱག་ཟེར། མདང་དེ་རིང་མ་མང་པོ་ཡོང་འདུག་ཟེར་འདུག་བུ་མོ་ཞིག་ཡིན་ན་ཡང་རང་མག་པ་ཡོད་དེ་ཅིག་དང་ཡང་བུ་ཚ་མཉམ་པོ་འགྲན་མི་འདྲ་མི་འདྲ་ཆོ། བུ་ཚ་ཡིན་ན་ཡང་མནའ་མ་ཡོད་ཡང་བུ་མོ་མཉམ་པོ་འགྲན་མི་འདྲ་མི་འདྲ་ཆོ། དེ་བོ་ཁྱེད་དེ་ན་མ་སྡིག་པའི་ཆོས་ནས་ཆ་ན་མ་སྡིག་པའི་རྒྱུ་ཆེན་མོ་ཞིག་ཆ་ནོ། དེ་བོ་བཞག་སྟེ་ཨ་བོ་ཆོ་མི་ཟིག་མི་ཚེ་བོ་ཁོ་རང་མེད་མཁན་ཆ་ཆེ། རང་ནང་ཁང་པ་ཁོ་རང་ཞིག་སེ་ཕྲུ་གུ་ཚང་མ་ད་ཟུག་ལྟ་སོ་མེད་མཁན་ཆ་མཁན་མང་པོ་ཡོད་ཆེ་འདུག་དེ་ཟུག་ཨ་མ་ནི་དེ་ནས་བག་མ་མང་པོ་ཡིན་སྐབས་ཅི་ལོ་དེ་གཞིས་མ་གཉིས་ཀ་མ་འགྲིག་བག་མ་མང་པོ་ཡིན་སྐབས་མ་འགྲིག་སོ་སོ་སོང་། དེ་ནས་དེ་ཕྲུ་གུ་བོ་ཙམ་ཞིག་སྡིག་པ་ཡོད་ཀྱག་ཙམ་ཞིག་ག་ཟུག་ཆ་ཀྱག་ད་དེ་ཙོགས་སེ་ནོར་སྐྱ་ལགས་ཟེར་ན་མང་པོ་ཡོད་ཅི་འདུག་སི་རིབ་ཅི་ཟེར་བཞག་སྟེ་ན་འཁྲིག་པའི་འདོད་ཆགས་ཞེས་ཕོ་མོའི་འཁྲིག་པའི་འདོད་ཆགས་ཞེས་བཞག་སྟེ། སྤྱོད་པ་ས་ན་དེ་ཐོག་ང་དང་ཐུགས་བསམ་ཏན་ཏན་སལ་བ་ས་ན་སི་རིབ་སྐར་མ་10་15་ཞིག་གི་འཁྲིག་པའི་འདོད་ཆགས་ལུས་འབྲེལ་ལས་འདོད་ཆགས་བཞག་སྟེ་མི་ཚེ་ཡོད་ཁོ་རང་དེ་ནས་མ་སྐྱིད་པོ་མེད་མཁན་ཅིག་དང་དེ་ནས་རང་ནང་ཁང་པ་ཁོ་རང་ཁྲེལ་ཐོག་ཆ་ཅིག་ཅིག་དང་དེ་ཚོ་བྱུང་འདུག་འོ་ད་དེ་ཙོགས་སོང་ན་དེ་ནས་ང་དང་ཏན་ཏན་ཐུགས་བསམ་སལ་བ་ས་ཀྱ་དེ་བོ་ཚང་མ་ལོག་གཡེམ་མེད་ན་ཆ་ཀྱ་ག་ལ། སྐྱོ་ད་བག་མ་མག་པ་ཆོག་འདི་ཟུག་ཡིན་ན་འོ་ད་ལོག་གཡེམ་མེད་ན་ཆ་ཀྱ་ལོག་གཡེམ་ཟེར་ན་འུ་ཟུག་ཤི་ཁ་ནས་ཡོང་ཀྱག་ད་འགྲོགས་འགྲོགས་པོ་ད་ཅིག་ངས་ཞུ་མཁན་ཚོ་ག་ལོག་གཡེམ་གཞིས་མ་བག་མ་མག་པ་ཆོ་ག་ཅིག་ཡིན་ན་ནི་རང་མཉམ་མ་མཉམ་པོ་མ་ནི་གཞན་མ་ཆོ་ཅེས་མེད་ཀྱག་ཁ་མཐུན་ནང་ཆོ་ཅེས་མེད་ཀྱག་ཅི་བས་ཟེར་ན་ཁོ་ད་ས་བཟོ་ག་ཞུ་མཁན་ཚོ་ས་དེ་ནི་གནོད་སྐྱེལ་ཆེན་མོ་ཡོད་ཀྱག་དེ་ནི་རང་མནའ་མ་མཉམ་པོ་ཆོ་ནའང་དེ་ནི་ང་དང་ད་ཅིག་ཞུ་མཁན་ཚོ་བག་མ་མག་པ་སུ་ཞིག་ཡིན་ན་ད་ཅི་ཟེར་ཆང་བུ་ཚ་བུ་མོ་སུ་ཞིག་ཡིན་ན། དེ་ནས་སྐུ་གསུང་ཐུགས་རྟེན་ནི་མདུན་ལ་མི་ཆོ་ཅེས། དེ་ནས་ང་དང་དུས་བཟང་ཚེས་བཟང་མི་ཆོ་ཅེས། དེ་ནས་བུ་མོའི་གྲོད་པའི་ནང་ཕྲུ་གུ་ཡོད་ན་མི་ཆོ་ཅེས། ཟླ་མཚན་ཡོད་ན་མི་ཆོ་ཅེས། དེ་ནས་ང་དང་སྣང་བ་དང་བཅས་པ་པ་དོ་གསལ་པོ་དེ་ནས་ཉི་མ་ཙོགས་དེ་ཟུག་ག་མི་ཆོ་ཅེས། འོ་དེ་ནོ་ག་ལ། ད་བག་མ་མག་པ་མ་ཆོ་མཁན་ཅིག་དགེ་བསྙེན་ནི་སྡོམ་པ་བླང་མཁན་ཅིག་ཡིན་ན་ནི། དེ་ནས་ཁོའི་ལུས་འབྲེལ་བོར་ནང་དེ་ནས་བུ་མོ་དེ་དང་སུ་ཞིག་མཉམ་པོ་ལུས་འབྲེལ་བོར་ནང་དེ་དང་ཁ་མཐུན་ཏེ་འགྲིགས་ཏེ་ནེ་མོ་སོང་སྟེ་མ་ནི་འོ་ད་དེ་བཤད་བཏང་སེ་དབང་བཏང་སེ་དེ་ཟུག་བྱས་ན། དེ་བོ་ཡང་ཨ་ཟུག་ཅི་ཟེར་ཅེ་ན་ལོག་གཡེམ་མེད་ན་ཆ་ཡི་ཀྱག་ལོག་གཡེམ་མེད་ན་ཆ་ཀྱག་མ་ཚད་བདེ་སྐྱིད་དེ་སོགས་དེ་ནི་སྐུ་གསུང་ཐུགས་རྟེན་ནི་མདུན་ལ་ཆོ་ཅེས་སོགས་དེ་ནི་ང་དང་དེ་བོའང་ཉི་མ་སྣང་བ་དང་བཅས་པའི་ཐོག་ནས་བྱས་པ་ཙོགས་དེ་ནི་འོ་ད་དེ་ཙོགས་སུ་བུ་མོ་ཟླ་མཚན་ཡོད་པ་ཙོགས་དེ་ཟུག་ཡོད་ན་འོ་དེ་ག་བ་ཆོ་ན་དེ་ནི་ཁོ་ལོག་གཡེམ་ཆ་ཀྱག་ལོག་གཡེམ་ཟེར་མཁན་པོ་འུ་ཟུག་ཞིག་ནོ། འོ་ད་འུ་ཟུག་ཞིག་ཡིན་ལོག་གཡེམ་མེད་སྐོར་བོ་ཐུགས་རྗེ་ཆེ། དེ་ནི་ད་དེ་སྐོར་ལ་ཉིད་ཀྱི་དྲི་བ་དེ་ཟུག་གོ་ཡོད་ན་ཡི་གེ་མོ་ལ་ཛ་སྟེང་ན་ཡང་དུས་སྟོབས་ན་ཞུ་ཅེས་ཟེར་རེ་བ་པ་རེད།